དེ་དང་འབྲེལ་ནས་ག་རེ་ཞུ་དགོས་པ། ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཡིན་ན་བཀས་བཅད་རྣམ་པ་གསུམ་བྱུང་ཡོད་རེད། བཀས་བཅད་ཐེངས་གསུམ། བཀས་བཅད་ཐེངས་མ་གསུམ་གྱི་ནང་པའི་དང་པོ་དེ་ག་གི་རེད་ཟེར་ན། དང་པོ་དེ་ཡིན་ན་ཆོས་རྒྱལ་དཔེར་ན་ཁྲི་སྲོང་ལྡེ་བཙན་སྐབས་ལ་བསམ་ཡས་ལ། བསམ་ཡས་ལ་དཔེར་ན་སྒྲ་སྒྱུར་གྱི་ད་ལྟ་གོང་ལ་ཞུས་པ་ཡིན། སྒྲ་སྒྱུར་གྱི་དཔེར་ན་སྒྲ་སྒྱུར་རྒྱ་གར་གླིང་ཟེར་མཁན་དེ་བཙུགས་བྱས་ཡིན་ན་མཁན་སློབ་ཆོས་གསུམ་རེད་པ། ད་མཁན་ཆེན་བོ་དྷི་ས་ཏྭ། སློབ་དཔོན་པདྨ་འབྱུང་གནས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་གཙོ་བོ་གནང་པའི་ཐོག་ལ་ཡིན་ན། ཡི་དབུ་བཞུགས་གནང་པའི་ཐོག་ལ་ཡིན་ན། ཨ་ནི་དེ་སྐ་ཅོག་ཞང་གསུམ། དེ་བཞིན་གྱི་རྒྱ་གར་གྱི་ལོ་ཙཱ་བ་ཕོན་ཆེན་པོ་ཅིག་བྱས་བྱས་མང་པོ་དང་། དེ་མིན་གྱི་ཨ་ནི་པཎྜི་ཏ་དང་ལོ་པཎ་མང་པོ་ཞིག་བཞུགས་བྱས་ཡིན་ན་བཀས་བཅད་ཐེངས་དང་པོ་དེ་གནང་བ་རེད། བཀས་བཅད་ཐེངས་དང་པོ་དེ་གནང་དུས་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་རེད། བཀས་བཅད་ཐེངས་དང་པོ་དེའི་ནང་ལ་ཡིན་ན་གཙོ་བོ་གོང་ལ་བསྒྱུར་པའི་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་བར་དུ་བསྒྱུར་པའི་དཔེར་ན་སངས་རྒྱས་ཀྱི་དཔེར་ན་ཆོས་ཀྱི་གཞུང་ལུགས། དེ་གས་ལ་ཡིན་ན་དེའི་ནང་ལ་ཡིན་ན་དག་བཅོས་གནང་བ་རེད་པ། ད་ཤོད་སྲོལ་ལྟར་གྱི་དཔེར་ན་ཡིན་ནའི་རེད། ལོ་རྒྱུས་ཀྱི་ཡིག་ལམ་ལ་བལྟས་པ་ཡིན་ནའི་སྐབས་དེ་དུས་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་བཀས་དེ་ཁྲི་སྲོང་ལྡེ་བཙན་གྱི་གོང་ལ་དེ་ག་སོ་ར་བཀས་བཅད་དང་པོ་མ་གནང་བར་དུ་བསྒྱུར་བཞག་པའི་དཔེར་ན་ཆོས་ཀྱི་གཞུང་དེ་གའི་ནང་ལ་མང་པོ་སྒྲ་སྒྱུར་དང་ཐད་སྒྱུར་དེ་ཞེ་དྲག་ཤུགས་ཆེན་པོ་ཡོད་པ་བྱས། བོད་མིས་ཞེ་དྲག་གོ་མ་ཐུབ་པའི་སྐྱོན་ཅིག་ཡོད་རེད། དེ་ཡིན་པ་སོང་ཙང་སྐབས་དེ་དུས་ཡིན་ན་བཀས་བཅད་དང་པོ་དེའི་ནང་ལ་ཡིན་ན་འདི་ཚོ་དེ་སྒྲ་སྒྱུར་དང་ཐད་སྒྱུར་བྱས་པ་འདི་ཚོ་ཡིན་ན་ཚུར་བོད་ཀྱི་སྐད་ལ་བསྒྱུར་ཡག་དེ་འདྲས་ཀྱི་དེ་གནང་བ་རེད། དེ་ཡིན་ན་བཀས་བཅད་དང་པོ་དེ་རེད། ད་ང་ཚོ་བཀས་བཅད་གཉིས་པ་དེ་ད་གིན་གོང་ལ་ཞུས་པ་ཡིན། ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོན་གྱི་སྐབས་ལ་རེད། འོ་ད་དེའི་སྐབས་ལ་ཡིན་ན་བཀས་བཅད་དང་པོའི་རྨང་གཞིའི་ཐོག་ལ་ཡིན་ན་ག་རེ་གནང་བ་རེད་ཟེར་ན། ཨ་ནི་ཡིག་སྒྱུར་གྱི་དཔེར་ན་རིག་པའི་གཞུང་ལུགས་དང་བཅས་གཏན་འཁེལ་བྱས་ཡོད། སྤྱི་ལོ་814ལོ་ལ་ཡིན་ན་གཅིག་ནས་ཡིན་ན་ང་རང་ཚོ་བཀས་ཀྱི་བཅད་བྱས་ཡིན་ན་རིག་པའི་གཞུང་ལུགས་དེ་ག་དེ་གཏན་འཁེལ་བྱས་ཡོད་རེད། གཉིས་ནས་ཡིན་ན་སྐབས་དེ་དུས་ལ་ཡིན་ན་དཔེར་ན་ཚིག་མཛོད་ཅིག་བཏོན་ཡོད་རེད། ཚིག་མཛོད་ག་རེ་རེད་ཟེར་བ་ཡིན་ན་དཔེར་ན་སཾ་སྐྲྀ་ཏ་དང་སམ་བོད་ཤན་སྦྱར་གྱི་ཚིག་མཛོད། ད་འདི་ང་རང་ཚོ་དེང་སྐབས་མཇལ་རྒྱུ་ཡོད་རེད། སྒྲ་སྦྱོར་བམ་གཉིས་ཟེར་བྱས་བྱས་དཔེར་ན་བསྟན་འགྱུར་གྱི་ནང་ལ་ཡོད་རེད། སྐབས་དེ་དུས་བཟོས་གནང་བ་རེད། ད་སྐབས་དེ་དུས་ཡིན་ན་ཨ་ནི་གཅིག་ནས་ཡིན་ན་ང་རང་ཚོ་ཡིག་སྒྱུར་གྱི་དཔེར་ན་གོང་ལ་བསྒྱུར་པའི་ཡིག་སྒྱུར་དེ་གའི་ལ་ཞུ་དག་བཏང་། ཞུ་དག་བཏང་བྱས་མ་དག་པ་དེ་གའི་དེ་བཅོས། འོ་དེ་བྱེད་དགོས་ཡ་དེ་གའི་དེ་སྣོན་འཕྲི་སྤོར་གཅོག་བྱེད་དགོས་ཡ་སྣོན་འཕྲི་སྤོར་གཅོག་བྱེད། རྒྱ་གར་གཞུང་ལ་བལྟས་བྱས། དེ་ནས་ཡིན་ན་ད་ང་རང་ཚོ་བོད་ཀྱི་ཡིག་སྒྱུར་དེ་ཡག་པོ་བྱེད་དགོས་ཀྱི་འདུག་ན་དེའི་ནང་ལ་ད་རིག་པའི་གཞུང་ལུགས་དེ་གཏན་འཁེལ་བྱས་པ་རེད། དེ་ནས་གཅིག་གི་སམ་བོད་ཤན་སྦྱར་གྱི་ཚིག་མཛོད་ཅིག་བཟོས། ཚིག་མཛོད་ཅིག་བཟོས་བྱས་ད་དེའི་ནང་ལ་དཔེ་ཆ་ཚང་ཐག་ཆོད་བྱུང་ཡོད་རེད། གཅིག་ནས་རིག་པའི་གཞུང་ལུགས་ཡོད་རེད། གཉིས་ནས་ཡིན་ན་ཚིག་མཛོད་ཡོད་རེད། ཞེ་དྲག་ཚད་མཐོ་པོ་སླེབས་བསྡད་ཡོད་རེད། ད་སྐབས་དེ་དུས་ཡིན་ན་དཔེར་ན་ང་རང་ཚོ་ག་རེ་བཏོན་ཡོད་རེད་ཟེར་ན། བཀས་བཅད་གཉིས་པའི་སྐབས་ལ་ཡིན་ན་ཨ་ནི་དེའི་ནང་ལ་ཡིན་ན་ཡིག་སྒྱུར་གྱི་རྩ་དོན་ཆེན་པོ་གསུམ། སྒྱུར་ཐབས་དམ་པ་བཞི། དོ་སྣང་བྱེད་དགོས་པ་བཞི་ཟེར་བྱས་དེ་འདྲས་བཏོན་ཡོད་རེད། ད་ང་རང་ཚོ་དཔེར་ན་ཡིག་སྒྱུར་བྱེད་མཁན་རྐྱང་རྐྱང་རེད། དཔེར་ན་སྒྲ་སྦྱོར་བམ་གཉིས་ནང་སྐད་ཆ་དེ་ཚང་མས་མཁྱེན་གྱི་རེད་པ། དཔེར་ན་ཡིག་སྒྱུར་གྱི་རྩ་དོན་གསུམ་པོ་འདི་ཡིན་ན་ནི་གཅིག་ནས་བྱ་ཀ་ར་ཎའི་ལུགས་དང་མཐུན་དགོས་པ། གཉིས་ནས་དམ་པའི་ཆོས་ཀྱི་གཞུང་ལས་བྱུང་བའི་བརྗོད་བྱའི་དོན་དང་འགལ་མི་རུང་བ། གསུམ་པ་བོད་མི་རང་གིས་གོ་བདེ་བ། འདི་ག་དེ་ཡིག་སྒྱུར་གྱི་རྩ་དོན་གསུམ་པོ་རེད། ད་ཡིག་སྒྱུར་གྱི་རྩ་དོན་གསུམ་པོ་དེང་སྐབས་ཀྱི་ཡིག་སྒྱུར་ལ་བེད་སྤྱོད་བྱས་པ་ཡིན་ན་དཔེ་འགྲིག་ཐག་ཆོད་ཡོད་རེད། དཔེར་ན་དང་པོ་དེ་ཡིག་སྒྱུར་གྱི་རྩ་དོན་ཆེན་པོ་གསུམ་པོ་དང་པོ་བྱ་ཀ་ར་ཎའི་ལུགས་དང་མཐུན་དགོས་པ་ཟེར་དུས་ག་རེ་ཟེར་ན། བྱ་ཀ་ར་ཎ་ཚང་མས་མཁྱེན་གྱི་རེད། སུམ་རྟགས་ཀྱི་གཞུང་ལུགས་དང་མཐུན་དགོས་ཀྱི་ཡོད་རེད། རེད་བ། སུམ་རྟགས་གཞུང་ལུགས་དང་མཐུན་དགོས་ཀྱི་ཡོད་ན་ག་རེ་ཟེར་ན་བོད་ཀྱི་སྐད་དང་མཐུན་དགོས་ཀྱི་ཡོད་རེད། གཙོ་བོ་བོད་ཀྱི་སྐད་དང་མ་མཐུན་པ་དེ་མ་བྱེད། འདི་རེད། འདི་ཡིན་ན་བོད་ཀྱི་སྐད་དང་མཐུན་པ་དེ། བོད་ཀྱི་ཡི་གེའི་འགྲོ་ལུགས་དང་མཐུན་པ་བྱེད་དགོས་ཡ་དེ་རེད། ད་གཉིས་པ་འདི་ག་རེ་ཟེར་བ་ཡིན་ན། ཆོས་ཀྱི་གཞུང་ལས་བྱུང་བའི་བརྗོད་བྱའི་དོན་དང་མི་འགལ་བ། ཆོས་ཀྱི་གཞུང་ལས་བྱུང་བའི་བརྗོད་བྱའི་དོན་དང་མི་འགལ་བ་ཟེར་དུས་ཙམ་པ་ཡིན་ན། ཆོས་ཀྱི་ནང་ལ་ཡ་སངས་རྒྱས་ཀྱི་ཆོས་གཞུང་ནང་ལ་སཾ་སྐྲྀ་ཏའི་ཆོས་གཞུང་ནང་ལ་སཾ་སྐྲྀ་ཏའི་སྐད་ནང་ལ་ག་འདྲས་བརྒྱབ་འདུག་དོན་དག་རབ་ག་རེ་བཤད་ཀྱི་འདུག་འོ་འདི་ནས་མ་འགལ་བ་བྱེད། འདི་ནས་དོན་དག་ནས་མ་སྐྱོག་པ་བྱེད། ད་གསུམ་པ་འདི་བོད་མི་རང་གིས་གོ་བདེ་བ། བོད་མི་རང་གིས་གོ་བདེ་བ་ཟེར་ཡི་གེ་བསྒྱུར་བྱས་ཡིན་ན་བསྒྱུར་པ་འདི་གས་འདི་བོད་པས་ཡིན་གཅིག་མིན་གཅིག་ཤེས་དགོས་ཡོད་རེད། མ་ཤེས་ན་སྙིང་པོ་ཡོད་མ་རེད། ང་རང་ཚོ་དེང་སྐབས་ད་ག་རེད་པ། ང་རང་ཚོས་གཅིག་གི་ལག་པ་ཚ་ཚ་བསྒྱུར་ནས་ལས་མ་གས་མང་ཚོགས་མ་ཤེས་ན་མ་གོ་ན་ཕན་ཐོགས་ཀྱི་ཡོད་མ་རེད། དེ་ནས་ཡིན་ན་སྒྱུར་ཐབས་དམ་པ་བཞི། སྒྱུར་ཐབས་དམ་པ་བཞི་ཟེར་དུས་ཙམ་པ་ཡི་གེ་བསྒྱུར་ཡག་གི་ཐབས་ཤེས་ཅིག་ཡོད་རེད་པ། ཐབས་ཤེས་དེ་ཡིན་ན་བཞི་བཏོན་ཡོད་རེད། སྒྱུར་ཐབས་དམ་པ་བཞིའི་ནང་ཐབས་ཤེས་ག་རེ་བཏོན་ཡོད་རེད། སྒྲ་སྒྱུར་དོན་སྒྱུར། ཐད་སྒྱུར་ཐད་ལོག་ཏུ་བསྒྱུར་བ་ཟེར་བྱས། སྒྱུར་ཐབས་དམ་པ་བཞི་དེ་བཏོན་ཡོད་རེད། ད་སྒྲ་སྒྱུར་ཟེར་ན་ནི་སྐབས་དེ་དུས་ཡིན་ན་དཔེར་ན་རྒྱ་གར་གྱི་དཔེར་ན་སྐད་ནས་ཚུར་བསྒྱུར་ག་ཕྱིན་བྱས་བསྒྱུར་བདེ་པོ་མེད་པ་བྱས་བྱས་ཡག་པོ་མེད་པ་ཡིན་བསྒྱུར་མ་ཐུབ་པ་བྱས་དོན་སྟོན་མ་ཐུབ་པ་དེ་འདྲ་ཡིན་ན་སྒྲ་སྒྱུར་བྱེད་དགོས་ཀྱི་ཡོད་རེད། ད་ཁ་ཅིག་ཡིན་ན་དོན་དག་བསྒྱུར་དགོས་ཀྱི་ཡོད་རེད། འདི་གཙོ་བོ་དེ་རེད། དེ་ནས་ཐད་སྒྱུར་བྱེད་དགོས་ཀྱི་ཡོད་རེད། དེ་ནས་ཐད་ལོག་ཏུ་བསྒྱུར་བ་ཡིན། འོ་དེ་འདྲས་ཅིག་སྒྱུར་ཐབས་དམ་པ་བཞི་བཏོན་པ་རེད། ད་དོ་སྣང་བྱེད་དགོས་པ་བཞི་ཟེར་ཡ་དེ་ཡིན་ན་དང་པོ་དེ་ཡིན་ན་ཞེ་སའི་ཐ་སྙད་ལ་ཡང་རྒྱས་བསྡུས་དང་ཨ་ནི་འཚམ་པ་བྱེད་དགོས་པ། ཞེ་སའི་ཐ་སྙད་ལ་ཞེ་ས་བེད་སྤྱོད་བྱེད་དུས་ཡིན་ན་དཔེར་ན་ག་འདྲས་ཅིག་ལ་ཞེ་ས་ག་འདྲས་ཅིག་བྱེད་དགོས་ཀྱི་འདུག་དཔེར་ན་ང་རང་ཚོ་དེང་སྐབས་དེ་འདྲས་ཡོད་རེད། དཔེར་ན་ང་རང་ཚོ་རྒྱང་བསྒྲགས་ལས་ཁུངས་ནང་ལ་ཡིན་ནའི་རེད། རླུང་འཕྲིན་ནང་ནས་དཔེར་ན་བསྟན་དུས་ཙམ་པ་ཡིན་ན་དཔེར་ན་ཞེ་ས་བྱེད་དགོས་མིན་གྱི་གནས་ཚུལ་ཞེ་དྲག་ཡོད་རེད། དཔེར་ན་ཁ་ཤས་ལ་ཡང་ཞེ་ས་བྱེད་དགོས་ཡ། ཁ་ཤས་ལ་ཡིན་ན་ཞེ་ས་མཐོ་ཙམ་བྱེད་དགོས་ཡ། ང་རང་ཚོ་བོད་ཀྱི་དཔེར་ན་ཞེ་སའི་ནང་ལ་ཡིན་ན་རབ་འབྲིང་ཐ་གསུམ་ཡོད་རེད་པ། ཞེ་ས་ལ་རབ་འབྲིང་མང་པོ་ཡོད་རེད། དེ་ག་ཡིན་ན་ཞེ་ས་ཆེན་པོ་བྱེད་དགོས་ས་ལ་ཞེ་ས་ཆེན་པོ་བྱེད་དགོས། ཞེ་ས་ཡང་དེ་ལས་ཆུང་ཙམ་བྱེད་དགོས་ས་ལ། ཕ་གི་གང་ལྟར་མདོར་ན་ཡུལ་ལ་འཚམ་པ་ཞིག་དགོས་ཀྱི་ཡོད་རེད། འོ་དེ་རེད། དོན་དག་གཉིས་པ་དེ་ཡིན་ན་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་པ་ནི་བཀས་བཅད་ཟིན་པའི་རྩ་དོན་ལ་ཡང་ངེས་པར་དུ་བརྩི་སྲུང་བྱེད་དགོས་པ། སྐད་ཀྱིས་བཅད་ཚར་སོང་ན་འདིའི་རྩ་དོན་དེ་བརྩི་སྲུང་བྱེད་དགོས་རེད་མ་གཏོགས། གཅིག་དང་པོ་ནས་གཅིག་གཏན་འཁེལ་ཚར་སོང་ན་དེ་ཡང་གཏན་འཁེལ་ནས་འདི་བེད་སྤྱོད་མ་བྱས་པ་བྱས། འདི་ལག་ལེན་མ་བསྟར་བྱས་བྱས་སོ་སོ་རང་འཁེལ་རེ་བརྒྱབ་བྱས་གཞན་དག་དཔེར་ན་བསྒྱུར་འདི་འདྲས་མ་བྱེད་གསུངས་ཡོད་རེད། འདི་ཡིན་ན་གཉིས་པ་དེ་རེད། ད་གསུམ་པ་དེ་མིང་གསར་པ་འདོགས་དགོས་པ་བྱུང་ན་བསམ་འཆར་རྣམས་རྒྱལ་པོ་དང་ལོ་ཙཱ་བ་མཁན་པོ་བཅས་ལ་སྙན་ཞུ་འབུལ་དགོས་པ་དང་། བཀས་བཅད་ཟིན་རྗེས་གཞི་ནས་བེད་སྤྱོད་བྱེད་དགོས། ད་གལ་ཏེ་མིང་གསར་པ་ཞིག་བཏགས་དགོས་ཀྱི་ཡོད་ན་རང་ཚང་པོ་མིང་མ་འདོགས་ཟེར། དཔེར་ན་ཅ་ལག་ཅིག་ལ་མིང་ཅིག་བཏགས་དགོས་འདུག་ན་མིང་དེ་ཡིན་ན་སྔོན་ལ་ཡིན་ན་རྒྱལ་པོ་དང་ལོ་ཙཱ་བ་མཁན་པོ་འདི་གས་ལ་ཞུས། སྙན་སེང་ཞུས་རྗེས་ཨ་ནི་ཡིན་ནས་མར་བཀའ་འཁྲོལ་རབ་བྱུང་སོང་ན་གཞི་ནས་བེད་སྤྱོད་བྱེད་དགོས་ཀྱི་ཡོད་པ། ཞེ་དྲག་གི་དཔེར་ན་ལས་ཀ་དེ་ཚོ་ཚགས་ཚུད་པོ་རེད་པ། ད་བཞི་པ་དེ་ཡིན་ན་དོ་སྣང་བྱེད་དགོས་པ་གཅིག་བཞི་པ་དེ་ཡིན་ན་དཔེར་ན་སྔགས་ཀྱི་གཞུང་དེ་ཚོ་ཡིན་ན་སྔགས་དེ་ཚོ་ཡིན་ན་གང་བྱུང་མང་བྱུང་བསྒྱུར་ན་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ཡིན་ནས་མར་བཀའ་འཁྲོལ་བྱུང་བ་དང་དེ་འདྲས་རྒྱལ་པོའི་བཀས་ཕབ་བྱས་བསྒྱུར་དགོས་པ་དེ་འདྲས་ཡིན་ན་མ་གཏོགས་གཞན་རང་ཚང་པོ་བསྒྱུར་ན་འགྲིག་གི་ཡོད་མ་རེད། སྔགས་དེ་ཡིན་ན་ད་དམིགས་བསལ་ཅིག་ལ་བརྩི་གི་ཡོད་རེད་པ། དེ་འདྲས་རེད། བྱས་ཙང་སྐབས་དེ་དུས་ཡིན་ན་དཔེར་ན་འུ་ཤག་སྟོད་ལ་གང་ཟེར་ཅན་པ་གིས་འོ་དེ་གནང་བ་རེད། བྱས་ཙང་དེ་ཡིན་དུས་དཔེར་ན་ད་ལྟའི་དཔེར་ན་དེ་གནང་སའི་དེ་ཡིན་ན་དེ་ནས་མར་ཕྱིན་ཅིག་མ་གི་ཡོད་རེད། དགོན་པ་དེ་ཚོ་ད་ལྟའི་དེ་བྱས་བྱས་ཉམས་གསོ་བྱས་བྱས་དངོས་སུ་མཇལ་རྒྱུ་འདུག་བྱས་ཙང་བཀས་བཅད་གཉིས་པ་དེའི་ཐོག་ལ་ཡིན་ན་ད་ཞེ་དྲག་གི་དེ་ཆེན་པོ་ཕྱིན་པ་རེད། བཀས་བཅད་དང་པོ་དང་མ་འདྲ་གི་ཡིན་ན་དཔེར་ན་ཡི་གེ་སྒྱུར་སྟངས་ཀྱི་མིང་ཚིག་བཟོས་པ་ཙམ་མ་ཟད་རིག་པའི་གཞུང་ལུགས་ཐོག་ནས་བསྐྱལ་ཡོད་རེད། ད་ལྟའི་ང་རང་ཚོ་ཚང་མས་ཤེས་ཀྱི་རེད། ད་ལྟའི་དཔེར་ན་རིག་པའི་གཞུང་ལུགས་ནང་གི་དཔེར་ན་སྒྱུར་ཐབས་དམ་པ་གསུམ་པོ་འདི་གས་ཡིན་ན་དངོས་གནས་ད་ལྟའི་ང་རང་ཚོ་ཡིག་སྒྱུར་ལ་བེད་སྤྱོད་བྱས་པ་ཡིན་ན་མ་འཚམ་པ་དང་མ་འཐུས་པ་ཁྱོན་ནས་ཡོད་མ་རེད། ད་ལྟ་ཡིག་སྒྱུར་ལ་ཡིན་ན་ད་ག་རང་ཟིན་དགོས། ད་ལྟ་འདི་ཡན་ཆད་འདི་གས་ཡིན་ན་དཔེར་ན་བསྟན་པ་སྔ་དར་སྒང་གི་དེ་རེད། ད་བསྟན་པ་སྔ་དར་སྐབས་ལ་ཡིན་ན་དཔེར་ན་ལོ་ཙཱ་བ་ལ་ཡིན་ན་དཔེར་ན་ལོ་ཙཱ་བ་ག་ཚོད་ཙམ་ཕེབས་ཡོད་རེད་ཟེར་ན། ལོ་ཙཱ་བ་ཨ་ནི་70ལྷག་ཙམ་ཕེབས་ཡོད་རེད། སྐབས་དེ་དུས་དཔེར་ན་དེའི་ནང་ལ་ཡང་དངོས་སུ་ཡིན་ན་མཚན་སྨོས་རྒྱུ་ཡོད་པས། དཔེར་ན་བསྟན་པ་སྔ་དར་ཟེར་སྤྱི་ལོའི་དུས་རབས་དཔེར་ན་སྲོང་བཙན་སྒམ་པོའི་སྐུ་དུས་ནས་མར་བརྩིས་བྱས་སྤྱི་ལོའི་དུས་རབས་དགུ་པའི་བར་དེ་ཡིན་ན་མི་ལོ་200ལྷག་ཙམ་རིང་ལ་ཡིན་ན་དངོས་སུ་མཚན་སྨོས་རྒྱུ་ཡོད་པས། དཔེར་ན་ཐོན་མི་སམ་བྷོ་ཊས་གཙོ་བོ་གནང་བའི་ལོ་ཙཱ་བ་70ཕེབས་ཡོད་རེད། ད་འདིའི་ནང་ལ་ཡང་སྙན་གྲགས་ཤིན་ཏུ་ཆེ་བའི་ལོ་ཙཱ་བ་རབས་དགུ་ཟེར་མཁན་ཅིག་བྱུང་ཡོད་རེད་པ། ལོ་ཙཱ་བ་རབས་དགུའི་ནང་ལ་དཔེར་ན་ཡིན་ན། དཔེར་ན་ལོ་ཙཱ་བ་རབས་དགུའི་ནང་ལ་ཡིན་ན་གཉའ་དགོན་རྨ་གསུམ། སྐ་ཅོག་ཞང་གསུམ། ཁ་འདན་བལ་གསུམ་ཟེར་བྱས། དཔེར་ན་གཉའ་དགོན་རྨ་གསུམ། གཉའ་ཀུ་མ་ར་ཛ། ཁོང་ཀླུ་ཡི་དབང་པོ། རྨ་རིན་ཆེན་ལྕོག་འདི་གས་དེ་གསུམ་བྱས། དེ་ནས་སྐ་ཅོག་ཞང་གསུམ་ཚང་མས་མཁྱེན་གྱི་རེད་པ། སྐ་བ་དཔལ་བརྩེགས། ཅོག་རོ་ཀླུའི་རྒྱལ་མཚན། ཞང་ཡེ་ཤེས་སྡེ། དེ་ནས་ཡིན་ན། ཁ་འདན་བལ་གསུམ། ཁ་ཆེ་ཨ་ནེ་ཏ། བེ་རོ་ཙ་ན། འདན་མ་སེ་མ་དེ་འདྲས་བྱས་བྱས། ད་འདི་གས་ནང་གི་70ཐོན་གྲངས་ནང་གི་ད་ནང་ནས་ད་དུང་མཆོག་ཏུ་གྱུར་པའི་ཡིན་ན་ལོ་ཙཱ་བ་རབས་དགུ་དེ་འདྲས་བྱུང་བ་རེད། སྐབས་དེ་དུས་ཀྱི་ལོ་ཙཱ་བ་ལ་ཡང་དཔེར་ན་རྒྱལ་པོས་དཔེར་ན་ཞེ་དྲག་མཐོང་ཆེན་པོ་དང་དེ་འདྲས་ཡོད་རེད། ལོ་ཙཱ་བ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། ལོ་ཙཱ་བའི་དཔེར་ན་དེ་ཐོབ་ཐང་རབ་ཅིག་ཡོད་རེད་པ། ལོ་ཙཱ་བའི་ཐོབ་ཐང་དེ་ཡིན་ན་རྒྱལ་པོའི་གསུམ་ཆ་གཅིག་རེད། རྒྱལ་པོའི་གསུམ་ཆ་གཅིག་རྒྱལ་པོའི་བཟའ་ཐང་གི་གསུམ་ཆ་གཅིག་བློན་པོ་ཆེན་པོ་དང་འདྲ་གི་ཡོད་རེད། བློན་པོ་ཆེན་པོའི་བཟའ་ཐང་ག་ཚོད་ཡོད་རེད་ཟེར་ན་རྒྱལ་པོའི་གསུམ་ཆ་གཅིག་རེད། ལོ་ཙཱ་བ་ལས་གསུམ་ཆ་གཅིག་ཡོད་རེད་ད། རྒྱལ་པོའི་བཟའ་ཐང་གི་གསུམ་ཆ་གཅིག་ཐོབ་ཐང་རེད་དེ། ཐོབ་ཐང་དེ་ད་ང་རང་ཚོ་དེང་སྐབས་ཡིན་ན་ཅིག་གླ་ཕོགས་ཚོད་རེད་ཟེར་བ་རེད་པ། ཐོབ་ཐང་རེད་དེ། དེ་འདྲས་ཡོད་རེད། ཨ་ནི་ལོ་ཙཱ་བའི་རིམ་པ་ལ་ཆ་བཞག་པ་ཡིན་ན་དཔེར་ན་དེ་ཡོད་རེད། ཞུས་ཆེན་ལོ་ཙཱ་བ་ཡོད་རེད། བར་ཞུས་ལོ་ཙཱ་བ་ཡོད་རེད། མཆིམས་ཕུ་ལོ་ཙཱ་བ་ཟེར་དེ་འདྲའི་ཁག་གསུམ་ཡོད་རེད། ཞུས་ཆེན་ལོ་ཙཱ་བ་ག་རེ་བྱེད་དགོས་རེད་ཟེར་ན་ལོ་ཙཱ་བ་གཞན་དག་གིས་བར་ཞུས་ལོ་ཙཱ་བས་གཏད་བཞག་པའི་ཞུ་དག་གཉིས་པ་དེ། ཞུ་དག་གཉིས་པ་འབྱོར་བ་འོ་དེ། ཞུས་ཆེན་ལོ་ཙཱ་བའི་ཞུ་དག་གསུམ་པ་དེ། ད་ང་རང་ཚོ་དེང་སྐབས་ཡིན་ན་ཞུ་དག་མཐའ་མའི་མཐའ་ཞུས་དེ་བཏང་བྱས་ཡིན་ན་ད་དཔེར་ན་མར་འགྲེམས་སྤེལ་བྱེད་ཆོག་པ་འདུག་མི་འདུག་འོ་དེ་གཏན་འཁེལ་གྱི་ཡོད་རེད། ད་བར་ཞུས་ལོ་ཙཱ་བས་དེ་ག་རེ་བྱེད་དགོས་རེད་ཟེར་ན། མཆིམས་ཕུ་ལོ་ཙཱ་བས་བསྒྱུར་བཞག་པ་དེ་གས་ལ་ཡ་བར་ལོ་ཙཱ་བས་ཨ་ནི་ཞུ་དག་དང་པོ་དེ་བཏང་གི་ཡོད་རེད། ད་མཆིམས་ཕུ་ལོ་ཙཱ་བ་ཟེར་དེ་ག་རེ་ཟེར་རེད་ཟེར་ན། ཡང་མིན་ནས་མར་ལོ་ཙཱ་བ་ཨ་ནི་ལོ་ཆེན་གྱིས་བཀོད་སྒྲིག་བྱས་པའི་ཡི་གེ་དེ་བསྒྱུར་ཤོག་ཨ་ཟེར་བྱས་པ་དེ་གས་དེ་བསྒྱུར་སོ་སོས་ཞུ་དག་ཞིག་བཏང་འདི། ལས་ཀ་འདི་རེད་ད། མཆིམས་ཕུ་ལོ་ཙཱ་བས་བསྒྱུར། དེ་ནས་བར་ཞུས་ལོ་ཙཱ་བ་ལ་ཕུལ། བར་ཞུས་ལོ་ཙཱ་བས་བར་ཞུས་བྱས། བར་ཞུས་ལོ་ཙཱ་བས་བར་ཞུས་བཏང་ཚར་དེ་གས་དེ་ཡིན་ན། ཨ་ནི་ལོ་ཆེན་གྱིས་གཟིགས། ཞུ་དག་བཏང་ཨ་ནི་དེ་དངོས་སུ་མར་འགྲེམས་སྤེལ་བྱས་ཆོག་འདུག་མི་འདུག་གཏན་འབེབས་བྱས། འོ་འདུག་སེ་བྱེད་ཀྱི་ཡོད་རེད། ད་བྱས་ཙང་འདི་དཔེར་ན། འདི་ལོ་རྒྱུས་ཐོག་གི་བཀས་བཅད་ཐེངས་གཉིས་པ། བཀས་བཅད་ཐེངས་གཉིས་པ་འདི་ཡན་ཆད་འདི་གས་ཡིན་ན། བསྟན་པ་སྔ་དར་སྒང་ལ་བྱས་ཤིང་། ད་བཀས་བཅད་ཐེངས་གསུམ་པ་དེ་ག་གི་བྱས་པ་རེད་ཟེར་ན། བཀས་བཅད་ཐེངས་གསུམ་པ་དེ་ཡིན་ན་ལོ་རྒྱུས་ཐོག་གི་བསྟན་པ་ཕྱི་དར། ང་རང་ཚོ་བསྟན་པ་ཕྱི་དར་ཟེར་ཡོང་ང་། བསྟན་པ་ཕྱི་དར། བསྟན་པ་ཕྱི་དར་སྐབས་ལ། བསྟན་པ་ཕྱི་དར་གྱི་སྐབས་ལ་ཡིན་ན་ཨ་ནི་སྤྱི་ལོའི་དུས་རབས་11པའི་ཡིན་ན་ཐོག་མར་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐབས་ལ་ཡིན་ན་ཨ་ནི་ཞུས་ཆེན་ལོ་ཙཱ་བ་རིན་ཆེན་བཟང་པོ། ལོ་ཆེན་རིན་ཆེན་བཟང་པོ་ཟེར་མཁན་ཡོང་ང་། ང་རང་ཚོ་ལོ་རྒྱུས་ཐོག་ལ་བསྟན་པ་ཕྱི་དར་ལ་ཡང་ཤིན་ཏུ་བཀའ་དྲིན་ཆེ་བའི་ཨ་ནི་ལོ་ཆེན་གྱི་ཨ་ནི་དཔེ་གཙུག་ཏོར་ལྟ་བུ། ལོ་ཆེན་རིན་ཆེན་བཟང་པོ་མངའ་རིས་ལ་རེད་པ། ཁོང་གིས་ཡིན་ན་ཨ་ནི་བཀས་བཅད་ཐེངས་གསུམ་པ་དེ་གནང་བ་རེད། བཀས་བཅད་ཐེངས་གསུམ་པ་དེའི་ནང་ལ་གཙོ་བོ་ག་རེ་གནང་ཡོད་རེད་ཟེར་ན། བོད་ཀྱི་ཡི་གེ་ལ་ཡ་ཡིག་སྲོལ་ཡངས་རུ་བཏང་བ་རེད། དེའི་ནང་ལ་བཀས་བཅད་ཐེངས་གསུམ་པ་དེའི་ནང་ལ་ག་རེ་གནང་བ་རེད་ཟེར་ན། བོད་ཀྱི་ཡི་གེ་ཨ་ཐ་དེ་གས་དེ་དཔེ་གཡུགས་པ་རེད། གཞན་དཔེར་ན་ཀ་ལ་ཀ་གཅིག་པོ་བྲིས་སྲོལ་ཡོད་མ་རེད་པ། ཀ་ལ་ཡིན་ན། ཀ་གཅིག་པོ་ཡིན་ན་ཀའི་རྐུབ་དེ་འ་རྒྱག་དགོས་རེད། ཁ་གཅིག་པོ་བྲིས་པ་ཡིན་ན་ཡི་གེ་རྐྱང་པ་ལ་བྲིས་པ་ཡིན་ན་རྐྱང་པ་ལ་ཡི་གེ་མི་འཇུག་ཡིན་གཅིག་མིན་གཅིག་གི་ག་རེ་རྐྱང་པས་དོན་མི་སྟོན། ཡིན་གཅིག་མིན་གཅིག་གི་ཡི་དེ་ག་སོགས་རེད། རྐུབ་དེ་འ་རེད་དགོས་རེད་པ། ད་འདི་གས་དེ་འ་ཐ་འདི་གས་དེ་གཡུག་པ་རེད། དེ་ནས་ད་དྲག་གཡུག་པ་རེད། དེ་ནས་དཔེར་ན་ཡ་ཐ་དེ་འདི་ཚོ། དཔེར་ན་ཡ་ཐ་གཡུག་དུས་ཙམ་པ་དཔེར་ན་དེ་འདྲས་ཡོང་ང་མི་ལ་མ་ཡ་བཏགས་མྱ་གི་གུ་མྱི། དེ་འདྲས་བྲིས་ཡོང་ང་མ་འགྲེང་བུ་མེ་ལ་མ་ཡ་བཏགས་མྱ་འགྲེང་བུ་མྱེ། དེ་འདྲས་བྲིས་ཡོང་ང་ང་རང་ཚོ་དེ་གཟིགས་དང་། དཔེར་ན་ང་རང་ཚོ་དཔེ་ཆ་རབ་ལྟ་དུས་ཙམ་པ་གསལ་ཐག་ཆོད་ཡོད་རེད། བསྟན་པ་སྔ་དར་གྱི་ཐོན་པའི་དཔེ་ཆ་ཚང་མ་ཀློག་ལ་དཔེར་ན་གི་གུ་ཕྱེད་དང་ཀློག་ཤ་འགྱོ་དེ་དང་མི་ལ་ཡ་མ་ཡ་བཏགས་མྱ་གི་གུ་མྱི་ཟེར་བྲིས་ཡོད་རེད། མེ་རབ་དེ་འདྲས་འདུག་ན་མ་ཡ་བཏགས་མྱ་འགྲེང་བུ་མྱེ་ཟེར་བྲིས་ཡོད་རེད། འོ་འདི་ཚོ་བསྟན་པ་སྔ་དར་གྱི་དེང་སྐབས་ང་རང་ཚོ་དཔེར་ན་བསྟན་པ་སྔ་དར་གྱི་དང་ཕྱི་དར་གྱི་དཔེར་ན་ཡིག་ཆ་རྩད་བཅད་དུས་ཙམ་པ་འོ་དེ་གི་དེ་འདྲས་དེ་འདྲས་ལ་ལྟ་གི་ཡོད་རེད་པ། གི་གུ་ཕྱེད་དང་ཀློག་པ་འདུག་གས། ད་དྲག་ཡོད་པ་འདུག་གས། དེ་ནས་དཔེར་ན་ཡ་ཐ་རྒྱབ་ཤ་འགྱོ་དེ་ཚོ་འདུག་གས། མི་ལ་ཡ་ཐ་རྒྱབ་ཤ་འགྱོ་དེ་ཚོ་འདུག་གས་ལྟ་གི་ཡོད་རེད་པ། འོ་ད་བསྟན་པ་ཕྱི་དར་སྐབས་ལ་འདི་ཚོ་ཡིག་སྲོལ་ཡང་ཡང་ངས་ཁྱད་བྱས་བྱས་ཨ་ནི་འ་ཐ་གཡུག་པ་རེད། ད་དྲག་གཡུག་པ་རེད། འོ་འདི་གས་དེ་གཡུག་བྱས་ཡིན་ན་ཨ་ནི་ད་ལྟའི་བོད་ཡིག་ག་སོ་རེད། ད་ལྟའི་དཔེར་ན་འབྲི་སྲོལ་འདི་ཆགས་པ་རེད་པ། ད་ལྟ་ད་དྲག་བྲིས་ཀྱི་ཡོད་མ་རེད་པ། འ་ཐ་བྲིས་ཀྱི་ཡོད་མ་རེད་པ། མི་ལ་ཡ་མ་གི་གུ་མི་ཟེར་བྲིས་ཀྱི་རེད་མ་གཏོགས་མ་ཡ་བཏགས་མྱ་གི་གུ་མྱི་བྲིས་ཀྱི་མ་རེད་པ། འོ་འདི་འདྲས་ཀྱི་འོ་འདི་བྱས་པ་རེད། ད་བསྟན་པ་ཕྱི་དར་གྱི་སྐབས་ལ་ཡིན་ནའི་དཔེར་ན་ལོ་ཆེན་རིན་ཆེན་བཟང་པོས་ཡིན་ན་ཨ་ནི་སྐབས་དེ་དུས་ཀྱི་ཡིན་ན་དཔེར་ན་ད་ག་ཙག་གི་བཀས་བཅད་གནང་བྱས། ད་ལོ་ཆེན་རིན་ཆེན་བཟང་པོས་བསྒྱུར་གནང་རྒྱུ་ད་དེ་སྐབས་དེ་དུས་ཕེབས་པའི་ལོ་ཙཱ་བ་ཞེ་དྲག་ཡོད་རེད། ཞེ་དྲག་ཡོད་རེད་དེ། ད་དེ་ག་རེ་རེ་བྱས་དཔེར་ན་དུས་ཚོད་རྐྱེན་པས་རེ་རེ་བྱས་ཞུ་མི་དགོས་བྱས། ད་དེ་དེའི་སྐབས་དེ་བྱས་དཔེར་ན་བཀས་བཅད་གསུམ་པོ་ད་བསྟན་པ་ཕྱི་དར་གྱི་དེ་ག་དེ་ཅི་བྱས། ད་དཔེར་ན་གསུམ་པ་དེ་ཡིན་ན་རྒྱ་བོད་ཡིག་སྒྱུར་གྱི་དུས་མཚམས། ད་རྒྱ་བོད་ཡིག་སྒྱུར་གྱི་དུས་མཚམས་དེ་ད་ངས་ད་གིན་ཞུས་པ་ཡིན། མ་གཞི་བྱས་ན་རྒྱ་བོད་ཡིག་སྒྱུར་དེ་ཡིན་ན་སྔ་ས་ནས་ཡོད་རེད་དེ། ཡིན་ནའི་ཁྱབ་ཆེ་བའི་དབང་དུ་ནས་བཤད་པ་ཡིན་ན། ངས་འདི་ནང་ལ་གོང་བསྒྲིགས་ཡག་དེ་ག་དུས་ནས་བསྒྲིགས་ཡོད་རེད་ཟེར་ན། དཔེར་ན་བོད་ཞི་བའི་བཅིངས་འགྲོལ་ཐོབ་པ་ནས་བཟུང་དཔེར་ན་རྒྱ་བོད་ཀྱི་ཡིག་སྒྱུར། ད་རྒྱ་བོད་ཀྱི་ཡིག་སྒྱུར་འདི་ཡིན་ན་ཤུགས་ཆེ་ཤོས་གཅིག་རེད། དཔེར་ན་རྒྱ་བོད་ཀྱི་ཡིག་སྒྱུར་འདི་བོད་ཞི་བའི་བཅིངས་འགྲོལ་ཐོབ་པ་ནས་དཔེར་ན་ད་དེ་ད་དུང་ཡ་ཙི་རེ་ཞིག་དེད་པ་ཡིན་ན། དཔེར་ན་དགའ་ལྡན་ཕོ་བྲང་པའི་སྐབས་ནས་རྒྱ་ཡིག་ནས་བོད་ཡིག་ལ་བསྒྱུར་ཡག་དེ་སྐབས་དེ་དུས་ནས་སྐབས་དེའི་གོང་ལ་ཡོད་རེད་དེ། ཡིན་ན་ཕོན་ཆེ་ཤོས་དེ་ཡིན་ན་དཔེར་ན་ཞི་བའི་བཅིངས་འགྲོལ་ཐོབ་པ་ནས་འདི་བྱུང་ཡོད་རེད། ད་དེའི་སྐབས་ལ་ཡིན་ན་མ་གཞི་ད་ལྟ་བར་དུ་ལོ་དཔེར་ན་60་རེ་གྲངས་ཕྱིན་པ་རེད། ལོ་དུས་བྱས་པ་ཡིན་ན་གོང་གི་ལོ་དུས་དང་བསྡུར་བ་ཡིན་ན་ཞེ་དྲག་རིང་པོ་མ་རེད། ད་རེད་དེ་ཡིན་ན་དེའི་རིང་ག་གི་དཔེར་ན་གཞི་རྒྱ་ཆེ་ཆུང་ཡིན་ནའི་རེད། བསྒྱུར་པའི་ཨ་ནི་བསྒྱུར་རྩོམ་ལ་ཆ་བཞག་པ་ཡིན་ནའི་རེད། ད་གོང་གི་དུས་གཉིས་པོ་ལས་ཞེ་དྲག་མང་བ་བྱུང་ཡོད་རེད། ད་ཚང་མས་མཁྱེན་གསལ་རེད། དཔེར་ན་དེང་སྐབས་ང་རང་ཚོ་དཔེར་ན་བསྒྱུར་དགོས་བྱུང་ན་དཔེར་ན་ཞི་བའི་བཅིངས་འགྲོལ་ཐོབ་པ་ནས་ད་ལྟ་བར་དུ་ལ་ཡིན་ན་ད་ཡི་གེ་རྦད་དེ་བསྒྱུར་བཞག་པའི་ཨ་ནི་ཁྱོན་ད་ཅིག་ཕུང་སུ་རུ་རྒྱག་གི་ཡིན་ན་ཕལ་ཆེར་ཅིག་འདི་འདྲའི་རབ་ཅིག་རི་ཤོབ་ཤོབ་རབ་ཅིག་ད་ཡོད་རེད་ད། ཞེ་དྲག་དེ་ཆེན་པོ་བྱུང་ཡོད་རེད། ཨ་ནི་ལོ་ཙཱ་བའི་དཔུང་ཁག་ཡིན་ནའི་རྒྱ་ཆེན་པོ་ཞེ་དྲག་བྱུང་ཡོད་རེད། མ་ལྷག་པའི་དེང་དེ་ནས་ཨ་ནི་དཔེར་ན་བོད་ཞི་བའི་བཅིངས་འགྲོལ་ཐོབ་པ་ནས་ད་ལྟ་བར་དུ་བསྒྱུར་ཡག་འདི་ཚོ་ཡིན་ན་ག་རེ་རེད་ཟེར་ན། ཨ་ནི་མང་ཚོགས་ཀྱི་འཚོ་བ་དང་ཐོན་སྐྱེད་དང་དངོས་དང་ཡིན་ན་དངོས་སུ་འབྲེལ་བའི་ཡིག་སྒྱུར་འདི་འདྲ་རེད། ད་འདིའི་ནང་ལ་དཔེར་ན་ད་རིག་ཚན་ཡིན་ན་མང་པོ་ཡོད་རེད། ད་དཔེར་ན་ཆབ་སྲིད་ཡོད་རེད། དཔལ་འབྱོར་ཡོད་རེད། རིག་གནས་ཡོད་རེད། ད་དཔེར་ན་ཐ་ན་ཞིག་པའི་རྡོ་བག་གི་ཨ་ནི་ག་སོགས་རེད། དཔལ་འབྱོར་རིག་གནས། ཚན་རིག་ལག་རྩལ། དམག་དོན། ཨ་ནི་རྡོ་བག་གི་ག་རེ་སོགས་རེད། སྒྱུ་རྩལ། ད་གང་ཡང་རྒྱ་ཆེན་པོ་ཞེ་དྲག་སྐབས་གོང་གི་ག་རེ་སོགས་རེད། གོང་གི་ཨ་ནི་དུས་རིམ་གཉིས་ལས་ཡིན་ན་ཞེ་དྲག་གི་ཁྱབ་རྒྱ་ཡི་ཆེ་ཡོད་རེད། མ་ཟད་པ་ཡིན་ན། དེའི་རིང་ག་གི་དཔེར་ན་ལོ་ཙཱ་བའི་དཔུང་ཁག་ཡིན་ནའི་རེད། མང་ཚོགས་ཀྱི་འཚོ་བའི་དང་འབྲེལ་བའི་དངོས་སུ་ཕན་ཏེ་འབྲེལ་བའི་ཚད་གཞི་ནས་བལྟས་པ་ཡིན་ནའི་གོང་གི་དུས་མཚམས་གཉིས་ལས་ཡིན་ན་ད་ལྟའི་དེ་ཞེ་དྲག་གི་དེ་བྱས་བྱུང་ཡོད་རེད། ད་ད་ལྟ་ཡིན་ན་དཔེར་ན་ཡིག་སྒྱུར་གྱི་ཐོག་ལ་དཔེར་ན་ཡིག་སྒྱུར་གྱི་གྲྭ་རབ་ཅིག་ལ་ཆ་བཞག་པ་ཡིན་ནའི་དཔེར་ན་ང་རང་ཚོ་དཔེར་ན་རྫོང་མི་རེ་ངོ་རེ་ལ་ཡང་ཡིག་སྒྱུར་གྱི་ཚན་པ་རེ་རེ་ཡོད་རེད། ཡིག་སྒྱུར་གྱི་ཚན་པ་རེ་རེ་ཡོད་རེད། རྫོང་70་དོན་གྲངས་ཡོད་རེད། དེའི་ནང་ལ་ཡིག་སྒྱུར་གྱི་70། རྫོང་རེ་རེ་ཚན་པ་རེ་རེ་ཡོད་དུས་ཡིག་སྒྱུར་གྱི་ཚན་པ་70་དོན་གྲངས་ཆགས་ཚར་རེད། ང་རང་ཚོ་ལྷ་ས་ལ་ཆ་བཞག་པ་ཡིན་ན་ཨ་ནི་ས་གནས་ཁག་སོ་སོ་ཡང་ཡིག་སྒྱུར་གྱི་ཚན་པ་ཡོད་པ་དེ་ད་སྨོས་མེད་རེད་བ། ཨ་ནི་ང་རང་ཚོ་ལས་ཁུངས་སོ་སོ་ཆ་བཞག་པ་ཡིན་ནའི་སྤྱིར་བཏང་གི་ཡིན་ན་དཔེར་ན་ང་རང་ཚོ་ལས་ཁུངས་གལ་ཆེ་རེད་པ་ཚང་མ་ལོག་ལ་ཡ་དཔེར་ན་ཡིག་སྒྱུར་གྱི་ཚན་པ་ཡོད། ང་རང་ཚོ་དཔེར་ན་འདིར་ཆ་བཞག་པ་ཡིན་ནའི་རྒྱང་བསྒྲགས་བརྙན་འཕྲིན་ལས་ཁུངས་ལ་ཡ་ཡིག་སྒྱུར་གྱི་ཚན་པ་སྟོབས་ཆེ་ཐག་ཆོད་ཅིག་ཡོད་རེད། ད་དེའི་རིང་ག་ལ་ཡིན་ན་དཔེར་ན་སྐད་གསར་བཅད་བྱེད་ཡག་ལ་ཡིན་ནའི་2004་ལོ་ལ་བོད་ཡིག་ཡིག་སྒྱུར་གྱི་བཀས་བཅད་ཨུ་ཡོན་ལྷན་ཁང་ཟེར་ཏེ་དངོས་སུ་བཙུགས་པ་རེད། ཁོ་རིམ་པ་ཡིན་ནའི་མཐོ་པོ་ཡོད་རེད། དཔེར་ན་སྲིད་གཞུང་གི་ཀྲུའུ་ཞི་གཞོན་པ་གཅིག་གིས་ཡིན་ནའི་དེའི་ནང་གི་དེ་ནང་ཡོད་རེད། ཨུ་ཡོན་ལྷན་ཁང་དེ་ཀྲུའུ་རིན་གནང་གི་ཡོད་རེད། མ་ཟད་པའི་དེ་ནས་ཡིན་ནའི་ཨ་ནི་ཕི་ནས་བོད་ཀྱི་ཨ་ནི་ཐ་སྙད་བཀས་བཅད་ཨུ་ཡོན་ལྷན་ཁང་ནས་ལོ་ལྟར་རེ་བཞིན་ཨ་ནི་དུས་ཚིགས་རེ་རེ་ལ་ཡང་ཟླ་བ་གསུམ་རེའི་མཚམས་ལ་ཡིན་ན་ཨ་ནི་ཐ་སྙད་དེ་གའི་གཅིག་གྱུར་བྱས་བྱས་མར་བཏོན་ཡོང་གི་ཡོད་རེད། དེ་ཡིན་ནའི་དཔེར་ན་བོད་ཀྱི་དཔེར་ན་ལོ་ཙཱ་བ་ལོ་ཙཱའི་ལས་ཀ་བྱེད་མཁན་གྱི་ཡིན་ན་ཨ་ནི་དེ་གའི་ལ་ཡིན་ནའི་ཕན་ཐོགས་རབ་ག་ལ་གང་འཚམ་ཡོང་གི་ཡོད་རེད། མ་ཟད་པའི་བོད་ཐ་སྙད་གཅིག་གྱུར་བྱེད་ཡག་ལ་ཕན་ཐོགས་ཡག་ཐག་ཆོད་ཡོང་གི་ཡོད་རེད། ཨ་ནི་མ་ཟད་དེའི་རིང་ག་དཔེར་ན་བོད་ཀྱི་དཔེར་ན་ ཡིག་སྒྱུར་བྱས་པའི་ནང་ལ་ཡིན་ནའི་དཔེར་ན་ཡིག་སྒྱུར་གྱི་དཔེར་ན་དཔེ་དེབ་ཡིན་ནའི་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཐོན་ཡོད་རེད། དཔེར་ན་ང་རང་ཚོ་དཔེར་ན་ཁང་ཆེན་དམར་པོའི་རྨི་ལམ་ཟེར་མཁན་འདྲ་པོ། ཆུང་ངུའི་གཏམ་རྒྱུད་ཟེར་མཁན་འདྲ་པོ། ད་དེ་བཞིན་གྱི་དཔེར་ན་ལྟོ་ཕག་གི་གཅིག་གི་ཕྱི་རྒྱལ་གྱི་སྒྲུང་ཡིན་ནའི་རེད། དེ་བཞིན་གྱི་གཅིག་གི་ང་རང་ཚོ་རྒྱལ་ནང་གི་སྒྲུང་ཡིན་ནའི་རེད། སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཐོན་ཡོད་རེད་པ། འདི་ཚོ་ཡིན་ནའི་ད་རྒྱ་བོད་ཡིག་སྒྱུར་སྐབས་ཀྱི་ལོ་རྒྱུས་དེ་དེ་འདྲ་ཅིག་རེད། ཨོ་འདུག་སེ་བྱས་བྱས་ད་ལྟའི་འདི་གའི་དེ་འདུག་སེ་དཔེར་ན་ད་ངས་ཞུ་ཡག་གི་དཔེར་ན་དུས་རབས་གསུམ་པ་འདི་གའི་དེ་འདྲ་ཅིག་དཔེར་ན་ད་ད་ལྟའི་ཡིག་སྒྱུར་གྱི་གནས་བབ་རོབ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་ང་རང་ཚོ་འདི་རྒྱ་བོད་ཡིག་སྒྱུར་གྱི་གནས་བབ་དེ་ངས་ཅིག་ཞུས། རྒྱ་བོད་ཡིག་སྒྱུར་གྱི་གནས་བབ་དེ་དགོས་པ་ནི་ཤིན་ཏུ་ཆེན་པོ་རེད་ད། ང་རང་ཚོ་བོད་ལ་ཡིན་ན་དཔེར་ན་རྒྱ་ཡིག་མ་ཤེས་པའི་མི་འབོར་དེ་ཞེ་དྲག་མང་པོ་ཡོད་རེད། བརྒྱ་ཆ་80་90་ཡོད་རེད། ལྷག་པར་དུ་གྲོང་གསེབ་ཀྱི་མི་འབོར་གྱི་ཡིན་ན་བོད་ཀྱི་སྤྱིའི་མི་འབོར་གྱི་བརྒྱ་ཆ་80་ཆ་གྲངས་ཟིན་ཡོད་རེད། དེ་གས་ལ་ཡིན་ན། ད་འཚོ་བའི་སྒང་གི་ཅིག་རྒྱ་སྐད་ཐ་རེ་ཐོ་རེ་རབ་དེ་འདྲས་མ་གཏོགས་དཔེར་ན། ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་ནའི་འདྲ་འདུག་དེ་བཞིན་གྱི་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ཚན་རིག་ལག་རྩལ་གྱི་ཤེས་བྱ་ཁྱབ་གདལ་བཏང་དགོས་ཀྱི་ཡོད་ནའི་འདྲ་འདུག་དཔེར་ན་ཚོང་གི་ལས་འགུལ་གྱི་ནང་གི་དཔེར་ན་སྐད་ཆ་དེ་འདྲ་ཡིན་ནའི་འདྲ་འདུག་ག་འདྲས་ཅིག་ཐོག་ནས་ཕ་གིའི་ཁོང་ཚོ་བརྡ་སྤྲོད་དགོས་བྱུང་ནའི་དཔེར་ན་ཁྲིམས་ལུགས་དང་ཁྲིམས་སྲོལ་གྱི་ཡིག་ཆ་ཡིན་ནའི་རེད། དེ་ཚོ་ཁོང་ཚོ་བརྡ་སྤྲོད་དགོས་བྱུང་ནའི་ག་འདྲས་ཅིག་ཡིན་ནའི་བོད་ཡིག་མ་བརྟེན་པར་འགྲོ་ས་ཁྱོན་ནས་ཡོད་མ་རེད། དེ་ཡིན་པ་སོང་ཙང་དཔེར་ན་ང་རང་ཚོ་ད་གིན་གོང་ལ་ཞུས་པ་ཡིན། རྫོང་སོ་སོར་ཡིག་སྒྱུར་གྱི་གྲྭ་རེ་རེ་ཡོད་རེད། དཔེར་ན་ས་གནས་སོ་སོ་ལ་ཡིག་སྒྱུར་གྱི་གྲྭ་ཡོད་རེད། ཡིག་སྒྱུར་གྱི་གྲྭ་མང་པོ་བཙུགས་དགོས་ཡ་དེ་དེ་འདྲས་རེད། ད་དེ་ཡིན་དུས་དཔེར་ན་དེང་སྐབས་ཀྱི་ད་ག་ཟེར་དགོས་རེད། ཡིག་སྒྱུར་གྱི་དཔེར་ན་དེ་རབ་ཀྱི་ཆགས་སྟངས་རབ་ནས་བལྟས་ན་ག་འདྲས་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་བོད་ཞི་བས་དཔེར་ན་བཅིངས་འགྲོལ་བཏང་པ་ནས་65 66་གི་དཔེར་ན་ལོ་རབས་60་70འི་གོང་བར་དུ་ཡིན་ན། དཔེར་ན་ལོ་རབས་50་ནས་60འི་བར་ལ་ཡིན་ན། དཔེར་ན་ཡིག་སྒྱུར་གྱི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ཡིག་སྒྱུར་གྱི་དཔུང་ཁག་ལ་ཆ་བཞག་པ་ཡིན་ན། བོད་ཡིག་གི་ཆུ་ཚད་དེ་མཐོ་རབས་ཅིག་ཡོད་རེད་ད། བོད་ཡིག་གི་ཆུ་ཚད་དེ་མཐོ་བྱས། བོད་ཡིག་གི་ཆུ་ཚད་དེ་མཐོ་ཡོད་པ་སོང་ཙང་སྐབས་དེ་དུས་ཐོན་པའི་ཡིག་སྒྱུར་གྱི་དེ་ཅིག་ཡོད་རེད་པ། བརྩམས་བྱ་ཅིག་ཡིག་སྒྱུར་གྱི་དཔེར་ན་བསྒྱུར་ཡིག་ཅིག་ཡོད་རེད་པ། དེ་གས་ཡིན་ན་བོད་ཀྱི་སྐད་དང་བོད་སྐད་དང་མཐུན་པོ་ཞེ་དྲག་ཡོད་རེད། བོད་སྐད་དང་མཐུན་པོ་བྱས་ཕ་གིའི་གོ་བ་བདེ་པོ་ཡོད་རེད། ད་དེ་ནས་མར་ལོ་རབས་70་ནས་དཔེར་ན་ད་ལྟ་བར་དུ་གི་དཔེར་ན་ཡིག་སྒྱུར་གྱི་དཔུང་ཁག་ཆ་བཞག་པ་ཡིན་ན་ག་འདྲས་ཤིག་ཆགས་བསྡད་ཡོད་རེད་ཟེར་ན། རྒྱ་ཡིག་གི་ཆུ་ཚད་དེ་མཐོ་ཡོད་རེད། ལྷག་པར་དུ་ཕྱིས་སུ་ཡིན་ན་མང་པོ་ཡིན་ན་དཔེར་ན་གཅིག་གི་ལོ་རབས་80་90འི་ནང་ལ་གི་དཔེར་ན་སྐྱེས་པའི་སྤུ་གུ་ཡིན་ན། ད་དེང་སྐབས་ཡིག་སྒྱུར་གྱི་ལས་གནས་ཐོག་ལ་ཡིན་ན། ལོ་རབས་80་90འི་ནང་ལ་ཐོན་པའི་ཨ་ནི་དཔེར་ན་གཞོན་སྐྱེས་དེ་ཚོ་ཡིན་ན་མང་པོ་སློབ་གྲྭ་ལ་ཡ་དཔེར་ན་ང་རང་ཚོ་རྒྱ་ནག་གི་སློབ་གྲྭ་དེ་ཚོ་ཕྱིན་རྗེས་ཡིན་ན། རྒྱ་ཡིག་གི་ཆུ་ཚད་དེ་ཡག་པོ་ཡོད་རེད། ད་རེད་དེ་ཡིན་ནའི་ང་རང་ཚོ་བོད་ཡིག་གི་ཆུ་ཚད་དེ་ཞན་རུ་ཕྱིན་བསྡད་ཡོད་རེད། དེ་ཟེར་དུས་ཙམ་པ་ད་ལྟ་བསྒྱུར་པ་མང་པོ་ཡིན་ན་ག་འདྲས་ཅིག་ཡོད་རེད་ཟེར་ན། ཐད་སྒྱུར་དེ་ཡང་ཤུགས་ཆེན་པོ་ཡོད་རེད། ཐད་སྒྱུར་དེ་ཤུགས་ཆེན་པོ། ང་རང་ཚོ་ག་ཚོད་རེད། ཡིག་སྒྱུར་གྱི་དཔེར་ན་བྱ་ཐབས་ནང་ལ་ཡིན་ན་ཐད་སྒྱུར་དེ་དེ་ཚོ་དགོས་ཀྱི་ཡོད་རེད། ཐད་སྒྱུར་དེ་ཚོ་ང་རང་ཚོ་ཡིག་སྒྱུར་གྱི་ཐབས་ཤེས་གཅིག་རེད། བྱས་ཙང་ད་ལྟ་འདི་འདྲས་ཅིག་གི་ཁ་ན་དཔེར་ན་ཆགས་སྟངས་ར་བོ་དེ་གནས་སྟངས་ར་བོ་དེ་འདྲས་ཅིག་གནས་བསྡད་ཡོད་རེད། བྱས་ཙང་ངའི་ལྟ་བ་ནས་བྱས་པ་ཡིན་ན། ད་འདི་ཚང་མ་ལོག་ལ་ཕ་གིའི་ངས་ད་ང་རང་གི་རང་ཉིད་ཀྱི་ལྟ་བ་ནས་བཤད་པ་ར་བོ་ཅིག་ཡིན་ན། དཔེར་ན་ང་རང་ཚོ་ཡིག་སྒྱུར་ཟེར་ཡག་དེ་ག་འདྲས་ཅིག་དགོས་ཡོད་རེད་ཟེར་ན། ངེས་པར་དུ་ཕ་གིའི་བོད་སྐད་དང་མཐུན་པ། ད་ཕ་གིའི་མང་ཚོགས་ཀྱིས་ཡིན་ན་གོ་ཐུབ་པ་དེ་ཡིན་ན་གལ་ཆེན་པོ་ཅིག་དགོས་ཡོད་རེད། དེ་ཡིན་ན་མ་གཏོགས་ང་ཚོ་ཐད་སྒྱུར་ཞེ་དྲག་ཆེ་དྲགས་པ་དང་ཕ་གིའི་ཡིག་སྒྱུར་མཁྲེགས་པོ་དེ་ཡིན་ན་གཅིག་ནས་མང་ཚོགས་ཀྱིས་གོ་གི་མ་རེད། གཉིས་ནས་དོན་ལ་གནས་ཀྱི་མ་རེད། མ་གོ་ན་མང་ཚོགས་མ་གོ་ན་ཨེ་ནི་ང་རང་ཚོ་དཔེ་ཅིག་ཡོང་འགྲོ་བ་སྦྲུལ་ལ་མ་ཕན་པ་རེད། ཕྱིན་ཕྱིན་ཕྱིན་ནི་ཁོ་ཕྱིན་པ་ཕྱིན་ཕྱིན་པ་རེད། དེ་ལས་ཁོ་སྦྲུལ་རྒྱབ་པ་ཕན་གྱི་ཡོད་མ་རེད། དཔེར་ན་ང་རང་ཚོ་འདི་ཡོང་ང་ས་སྐྱ་ལེགས་བཤད་ནང་ལ་འདི་འདྲས་ཅིག་ཡོང་ང་། ཆུ་མཐའ་གླང་གི་མིག་དེ་འབྱོལ་བའི་སྐབས། ཉིན་གང་སོང་ཡང་མཚན་མོ་ས་དེར་ལུས་ཟེར་ད། ཆུ་འཁོར་འཐག་མཁན་གྱི་རྒྱ་ནག་ཏུ་བ་ཆུ་འཁོར་འཐག་མཁན་དེ་ཚོ་འདིར་བ་ག་ས་རེད། དེ་བོང་གུ་དང་དྲེལ་དེ་འདྲས་ཀྱི་མིག་ལ་དེ་རེ་བཀབ་བྱས་རས་རེ་བཀབ་བྱས་པས་ད་ཉིན་ལྟར་རེ་ཉིན་ལྟར་ཉིན་མཚན་དེ་སྐོར་ར་རྒྱབ་བྱས་བསྡད་ཀྱི་ཡོད་རེད། ད་རང་འཐག་དེ་བྲལ་བྱས། ཉིན་གང་ཕྱིན་པ་ཡིན་དེ་གང་ལྟར་མཚན་མོ་ས་ད་ག་ལས་བསྡད་ཁོ་རེད། ཁོ་འགྲོ་སྦྲུལ་ལ་ཕན་གྱི་ཡོད་མ་རེད། འོ་འདིའི་བཟོ་འདྲ་རོབ་ཅིག་བྱས་ཙང་ངས་བལྟས་ནས་དཔེར་ན་ཡིག་སྒྱུར་གྱི་བྱ་བ་དེ་ཡིན་ན་ངེས་པར་དུ་ཕ་གིའི་བོད་མི་རིགས་ཀྱིས་གོ་ཐུབ་པ་ཅིག་དང་བོད་ཀྱི་སྐད་ལུགས་དང་མཐུན་པ་དེ་གོ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་འདི་ང་རའི་ལྟ་སྟངས་ཙམ་ཡིན། རེད་དེ་ཡིན་ནའི་ང་རང་ཚོ་ཚང་མ་ལོ་ཕལ་ཆེར་ཡིག་སྒྱུར་གནང་མཁན་མང་ཆེ་ཡིག་སྒྱུར་གནང་མཁན་ཡིན་གྱི་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ཆ་ནས་དཔེ་ད་ག་འདྲས་རེད་པ་དཀའ་ཏོ། ད་ཡིག་སྒྱུར་ཟེར་མཁན་དེ་ཡང་འདི་འདྲས་རེད་ད། དཔེར་ན་ང་རང་ཚོ་འདི་དང་གཅིག་པ་མ་རེད། དཔེར་ན་འདི་འདྲས་རེད་པ། ཨང་རྩིས་དང་དངོས་ཁམས་དང་རྫས་འགྱུར་དང་རྫས་འགྱུར་རིག་པ་དེ་གཅིག་པ་ཁྱོན་ནས་མ་རེད། དཔེར་ན་རྩིས་རིག་དང་དངོས་ཁམས་རིག་པ་དང་གཅིག་རྫས་འགྱུར་ཟེར་མཁན་དེ་ཚོ་དཔེར་ན་ཨང་ཀི་རྩིས་རྒྱབ་བྱས་ཁོ་གཅིག་དང་གཅིག་བསྡོམས་པ་ཡིན་ན་གཉིས་ཡིན་ཟེར་བྱས་འདི་ལས་འགྲོ་ས་ཁྱོན་ནས་ཡོད་མ་རེད། གཅིག་དང་གཅིག་བསྡོམས་བྱས་གཉིས་བྲིས་མི་འདུག་ན་མ་འགྲིག་པ་རེད། འདི་ལས་འགྲོ་ས་ཡོད་མ་རེད། ད་རེད་དེ་ཡིག་སྒྱུར་ལ་དེ་འདྲས་མ་རེད། ཡིག་སྒྱུར་ཟེར་མཁན་དེ་ཡིན་ན་སོ་སོ་སོས་དཔེར་ན་ཁྱད་ཆོས་སྟོན་སྟངས། སོ་སོ་སོའི་ཁྱད་ཆོས་སྟོན་སྟངས་མ་འདྲ་ཡོད་རེད། གོ་བ་དེ་གཅིག་པ་ལེན་པའི་ཐོག་ལ་ཡིག་སྒྱུར་དེ་ ག་སོ་ཁྱད་ཆོས་སྟོན་སྟངས་མ་འདྲ་ཡོད་རེད། ད་རེད་དེ་ཡིན་ནའི། ཁྱེད་རང་གི་འདོད་པ་རེད། ངས་དེ་བྲིས་པ་རེད་དེ་ཟེར་ཡག་ཡོད་མ་རེད། རེད་དེ་ཡིན་ནའི་གལ་ཆེ་ཤོས་དེ་ག་རེ་འཛིན་དགོས་པ་རེད་ཟེར་ན། དོན་ལ་གནས་པ་ཅིག་དང་ཕ་གི་ཡུལ་གྱིས་གོ་ཐུབ་པ་འདི་གལ་ཆེ་ཤོས་ལ་ང་ཚོ་འཛིན་དགོས་འདུག་བྱས་ཙང་འདི་རྒྱ་བོད་ཡིག་སྒྱུར་སྐོར་གྱི་དཔེར་ན་འདི་འདྲའི་འདི་བྱས། བྱས་ཙང་ངས་ད་ལྟ་གོང་ལ་ཞུས་པ་ཡིན། དཔེར་ན་ཡིག་སྒྱུར་གྱི་གནས་སྟངས་རེད་བ། དཔེར་ན་སྔོན་མ་གི་ཡིག་སྒྱུར་བྱེད་མཁན་འདི་ཚོ་ཡིན་ན་མང་པོ་ཅིག་དཔེར་ན་རྒྱ་ཡིག་ཡིག་ཆུ་ཚད་ཞན་པ་བྱས་བོད་ཡིག་ཆུ་ཚད་མཐོ་ཡོད་རེད། འདི་སོང་ཙང་དཔེར་ན་བོད་ཡིག་ནས་བྲིས་པ་དེ་ཚོ་ཏོག་ཙམ་ཏོག་ཙམ་གོ་བདེ་དང་ཡག་ག་རབ་ཅིག་ཡོད་རེད། ད་ལྟ་ཡིག་སྒྱུར་བྱེད་མཁན་མང་པོ་ལ་ཡིན་ན་རྒྱ་ཡིག་གི་ཆུ་ཚད་དེ་མཐོ་བྱས་བོད་ཡིག་གི་ཆུ་ཚད་དེ་ཞན་པ་ཡོད་རེད། ད་ཡིག་སྒྱུར་བྱེད་མཁན་ཅིག་ཡིན་ན་ང་རང་ཚོ་འདི་གཉིས་གཉིས། ཡི་གེ་གཉིས་པོ་འདི་གཉིས་གཉིས་ཡིན་གཅིག་མིན་གཅིག་ང་རང་ཚོ་བོད་ཟེར་བ་ཨམ་ཐང་གཉིས་དང་ཆབ་ཆ་18། ཨམ་ཐང་གཉིས་དེ་ག་རེ་དགོས་ཀྱི་རེད། བོད་ཡིག་རྒྱ་ཡིག་དེ་ཡིན་ན་ཨམ་ཐང་གཅིག་དགོས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡིན་ན་ཆབ་ཆ་18་དགོས་ཀྱི་ཡོད་རེད། ད་ཚན་རིག་ཤེས་དགོས་ཀྱི་ཡོད་རེད། དམག་དོན་ཤེས་དགོས་ཀྱི་ཡོད་རེད། ཞིང་ལས་ཤེས་དགོས་ཀྱི་ཡོད་རེད། ང་རང་ཚོ་དཔེར་ན་ཡིག་སྒྱུར་ང་རང་ཚོ་བརྙན་འཕྲིན་ལས་ཁུངས་ལས་ཡིག་སྒྱུར་བརྙན་འཕྲིན་ནང་ལོགས་ཀྱི་དཔེར་ན་དེ་ཅིག་ཡོད་རེད་པ། རྩོམ་རབ་དེ་ཚོ་སྐབས་རེ་དཔེར་ན་རིག་གནས་ཀྱི་སྐོར་ཡོང་གི་རེད། སྐབས་རེ་ཆབ་སྲིད་ཀྱི་སྐོར་ཡོང་གི་རེད། སྐབས་རེ་ཡང་དུ་བ་ཚན་རིག་ལག་རྩལ་སྐོར་ཡོང་གང་ཡང་ཐུག་ཡོང་གི་རེད། ཡིག་སྒྱུར་བྱེད་མཁན་གཅིག་ལ་ཁྱེད་རང་ལ་ཡ་དེ་དཔེར་ན་དམག་དོན་གྱི་དཔེར་ན་ཚན་རིག་ལག་རྩལ་སྐོར་ཞིག་སྤྲད་སོང་། ངས་ཚན་རིག་ལག་རྩལ་ཤེས་ཀྱི་མེད། འདི་གཞན་དག་ཅིག་ལ་སྤྲད་རོགས་འདི་ཟེར་ས་ཁྱོན་ནས་ཡོད་མ་རེད། བསྒྱུར་རྒྱུ་རེད། བྱས་ཙང་ཆབ་ཆ་18་དུ་བ་འདི་རེད། བྱས་ཙང་མདོར་ན་ཞུས་པ་ཡིན་ན་ད་ང་རང་ཚོའི་ཡིག་སྒྱུར་གྱི་དཔེར་ན་འདི་ནང་ལ་ཡིན་གཅིག་མིན་གཅིག་གི་བོད་ཀྱི་སྐད་ཀྱི་མཚོན་པ་ཅིག་དང་ད་བོད་མི་རིགས་ཀྱི་ཧ་གོ་ཐུབ་པ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ང་རང་ཚོ་ཡིག་སྒྱུར་གནང་མཁན་ཚང་མས་དོ་སྣང་གནང་དགོས་ཀྱི་ཡོད་རེད། བྱས་ཙང་ད་ངས་ད་རེས་གོང་ལ་ཞུས་པ་དེ་གའི་གཙོ་བོ་ཡིག་སྒྱུར་གྱི་ལོ་རྒྱུས་དང་སྦྲགས་བྱས་ཡིན་ན་རྒྱ་བོད་ཡིག་སྒྱུར་གྱི་ལོ་རྒྱུས་དང་རྒྱ་བོད་ཡིག་སྒྱུར་གྱི་སྐོར་དེ་ད་སྐོར་དེ་དེ་ཞེ་དྲག་ཞེ་དྲག་གི་ག་རེ་ཟེར་དགོས་རེད། ཞིབ་ཚགས་རུ་བྱུང་མ་སོང་། རེད་དེ་དེ་ཚོ་ད་ཁ་ཅིག་ང་རང་སྒེར་གྱི་ལྟ་སྟངས་རབ་དེ་འདྲ་ཡིན། དེ་ཚོའི་ནང་ལ་ཡ་ཅིག་མ་འཐུས་པ་མ་ཚང་པ་རབ་དེ་འདྲ་ད་ཅིག་ཚང་མ་ལོ་དོགས་གཞི་རབ་དེ་འདྲ་འདུག་ན་ལྷན་རྒྱས་ཚོས་དེའི་ནང་ལ་ཡང་དེའི་ནང་ན་འགྲིག་གི་རེད་བ། དཔེར་ན་ཚུར་བཀའ་འདྲི་གནང་ནའི་འགྲིག་གི་རེད། ཡང་ན་དེའི་ནང་ལ་ཡ་ཅིག་ཁ་ཤས་དང་ལེན་གནང་ཡ་ཡོད་རེད། ཁ་ཤས་ཡང་གཡུག་བཞག་ཡ་དེ་འདྲ་ཡོད་རེད། ངས་དེ་རིང་དེ་ཞུས་པ་དེ་ག་ཡིན་གཅིག་མིན་གཅིག་དེ་ག་དེ་དང་ལེན་གནང་དགོས་ཀྱི་ཡོད་པ་དང་ཡིན་གཅིག་མིན་གཅིག་ད་ག་གཞི་བཞག་བྱེད་དགོས་ཀྱི་ཡོད་པ་དེ་མ་རེད། དེ་ངས་ཞུས་པ་དེ་ག་ངས་ང་རང་རང་གི་དཔེར་ན་ཡིག་སྒྱུར་བྱས་པའི་རིང་གི་ཅིག་ཉམས་མྱོང་དང་ད་དེ་འདྲའི་ངོ་སྤྲོད་དང་རང་གི་ཅིག་ལྟ་བ་རབ་ཏུ་མ་ཞུས་པ་ཡིན། འོ་དེ་འདྲ་ཅིག་ཨ་ནི་ངས་ཞུས་པ་དེ་བ་དེ་ད་ག་ཚོད་ཅིག་ཡིན། ཐུགས་རྗེ་ཆེ་ལྷན་རྒྱས། ཨ་ནི་གོང་ལ་ཡ། བོད་རང་སྐྱོང་ལྗོངས་རྩོམ་སྒྱུར་ཅུས་ཀྱི་ཞུས་ཆེན་ལོ་ཙཱ་བ་རྒན་ཚེ་རིང་དོན་གྲུབ་ལགས་ཀྱིས་ཨ་ནི་ང་རང་ཚོ་ཡ་རྒྱ་ཆེ་ལ་གོ་བདེ་བ། ནང་དོན་གཏིང་ཟབ་པ་མ་ཟད་ཁ་གསལ་བ། དོན་དངོས་ཀྱི་སྤྱོད་གོ་ཆོད་པ་ཅིག་འདྲ་གི་ཨ་ནི་སློབ་ཚན་འཁྲུག་པོ་ཞིག་ཁྲིད་གནང་སོང་། ཨ་ནི་སློབ་ཚན་འདི་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ལྷན་རྒྱས་ཚོ་ཡ་སོ་སོའི་དོགས་གཞི་རབ་དེ་འདྲ་ད་བཀའ་འདྲི་གནང་ཡ། དེ་མིན་གྱི་དེ་མ་མཁྱེན་པ་ལ་འདི་བཀའ་འདྲི་གནང་ཡ་ཡོད་ན་ད་ལྟ་བཀའ་འདྲི་གནང་རོགས་གནང་། རྒན་ལགས་ཞུ་རྒྱུ་ཡ་ཨ་ནི་བོད་ཡིག་གི་ཐ་སྙད་གཅིག་གྱུར་བཟོ་ཡ་དེའི་ཐོག་ལ་ཡ་རྒན་ལགས་ཐུགས་དགོངས་ག་འདྲ་ཞིག་ཡོད་ན། ད་དེ་དེ་འདྲ་རེད། དེ་ད་ལྟ་གསུངས་པ་དེ་ང་རང་ཚོ་ཡིག་སྒྱུར་སྒང་གི་ཡིན་ན་དཔེ་གནད་འགག་ཆེ་ཤོས་ཅིག་རེད། ང་རང་ཚོ་ཡིག་སྒྱུར་སྒང་ལ་ཡིན་ན་ད་ལྟ་ངས་དཔེར་ན་འདི་འདྲ་ཞིག་བལྟ་གི་ཡོད། ཡིག་སྒྱུར་སྒང་གི་ཡིན་ན་ཡིག་སྒྱུར་ཐད་ལ་ཡིན་ན་འདི་ག་རེ་ཟེར་དགོས་རེད། སྐྱོན་ཆེན་པོ་གཅིག་གཉིས་ལ་བརྩི་གི་ཡོད། སྐྱོན་ཆེན་པོ་གཅིག་ཁག་གཉིས། སྐྱོན་ཆེ་ཤོས་གཅིག་ཁག་གཉིས། ཁག་གཉིས་ནང་ནས་གཅིག་ག་རེ་ཟེར་ན་གཅིག་ད་ལྟ་ཁོང་གིས་གསུངས་ཡག་ད་ག་རེད། ཡིག་སྒྱུར་གྱི་ཐ་སྙད་གཅིག་གྱུར་མེད་པ་དེ་རེད། ཐ་སྙད་གཅིག་གྱུར་མེད་པ་དེ་འདི་གཅིག་སྐྱོན་གཅིག་རེད། གཅིག་ཡིན་ན་ཡིག་སྒྱུར་ལ་རྒྱ་ཡིག་གི་ཤན་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཡིན་ན། ཨ་ནི་ཡིག་སྒྱུར་གོ་མ་བདེ་ཆགས་ཡག་འོ་འདི་གཉིས་གཉིས། ཡིག་སྒྱུར་གྱི་ག་རེ་ཟེར་དགོས་རེད། ཕ་གི་འདི་དེ་རེད། ག་རེ་ཟེར་དགོས་རེད། སྐྱོན་ཆེ་ཤོས་གཉིས་གཉིས། ད་འདི་མེད་པ་བཟོ་ཡག་ཆེད་དུ་ཡིན་ན་ང་རང་ཚོ་དཔེར་ན་ཡིག་སྒྱུར་གྱི་དཔེར་ན་ལས་ཀ་བྱེད་མཁན་ཚང་མས་ཡིན་ན་ཕྱར་བ་གྲུ་འདེགས་ཀྱི་འདི་ཡིན་ན་མིང་ཚིག་གཅིག་གྱུར་བྱེད་དགོས་ཡག་དེ་ཡིན་ན་ཡིག་སྒྱུར་གྱི་ལས་ཀ་བྱེད་མཁན་ཚང་མས་ཡིན་ན་དཔེར་ན་འབད་འབུངས་བྱེད་དགོས་ཡག་དེ་རེད། དེའི་ཐོག་ལ་ཡིན་ན་དཔེར་ན་གཅིག་གི་ཕ་གིའི་བོད་ཀྱི་བོད་སྐད་ཡིག་གི་ནི་ཐ་སྙད་ག་རེ་ཟེར་དགོས་རེད། གཅིག་གྱུར་བྱེད་མཁན་ཨུ་ཡོན་ལྷན་ཁང་ཅིག་ནི་གོང་ལ་ཞུས་པ་ཡིན། དཔེར་ན་2005ལོ་ལ་བཙུགས་པ་རེད། 2005ལོ་ལ་བཙུགས་པ་རེད། དེ་ལོ་ལྟར་རེ་བཞིན་དུས་ཚིགས་རེ་རེ་ཡིན་ན་ཨ་ནི་དེ་གས་དེ་གཅིག་གྱུར་རེ་རེ་བྱེད་ཀྱི་ཡོད་རེད། དེ་གཅིག་གྱུར་བྱེད་ཡག་དེ་ཡིན་ན་གཅིག་གྱུར་བྱས་བྱས་དཔེར་ན་ཆ་བཞག་པ་ཡིན་ན་མིང་ཚིག་གཅིག་ལ་ཡང་ང་ཚོ་མིང་ཚིག་ག་རེ་ཟེར་དགོས་རེད། དེ་མ་འདྲ་ཞེ་དྲག་ཡོད་རེད། སྒྱུར་སྟངས་མ་འདྲ་ཞེ་དྲག་ཡོད་རེད། ད་དོན་དག་གཅིག་པ་མེད་ན་འགྲིག་གི་རེད་དེ། ཡིན་ནའི་དོན་དག་གཅིག་པ་གཅིག་ལ་ཡང་སྒྱུར་སྟངས་མ་འདྲ་ཞེ་དྲག་བྱུང་ཡོད་རེད། དེ་ཚོ་དེ་སྔ་ཡིན་ན་དཔེར་ན་གནས་ཚུལ་དེ་ཚོ་ཡིན་ན་དཔེར་ན་ཡིན་པ་ཡ་ག་རེ་ཟེར་དགོས་རེད། རིམ་པ་མཐོ་པོ་དཔེར་ན་ང་ཚོ་ཀྲུང་དབྱང་གི་གོང་རིམ་གྱི་དབུ་ཁྲིད་ཀྱི་འདི་ཡིན་ཏེ་དེ་ཚོ་ཡ་དཔེ་ཞེ་དྲག་གི་དོ་སྣང་གནང་བྱས་ཡིན་ན་ང་རང་ཚོ་ཡིན་ན་འབོད་སྐུལ་གནང་བྱས་ཡིན་ན་ད་དེ་འདྲ་ཡིན་ན་བྱེད་རྒྱུ་མི་འདུག་དེ་འདྲ་བྱས་པ་ཡིན་ན་ཐ་སྙད་གཅིག་གྱུར་མེད་པ་ཡིན་ན་དོན་ལ་སྐྱོན་ཞེ་དྲག་བྱེད་ཀྱི་འདུག་དེ་སོང་ཙང་ཡིན་ན་འདི་ཚོ་གཅིག་གྱུར་བྱེད་དགོས་ཀྱི་ཟེར་བྱས་དེ་ཡོད་རེད། བཀའ་སློབ་ཡིན་ནའི་རབ་དང་རིམ་པ་བྱས་དེ་འདྲས་གནང་ཡོད་རེད། ཀྲུང་དབྱང་གིས་དེ་ཐོག་ཐུགས་ཁུར་ཞེ་དྲག་གནང་བྱས་ཡིན་ན་དཔེར་ན་དེ་བཀས་བཅད་ཨུ་ཡོན་ལྷན་ཁང་ཡིན་ནའི་བཙུགས་ཡོད་རེད། དེ་ཚོའི་ལོ་ལྟར་དཔེར་ན་ཟླ་བ་གསུམ་གསུམ་ལ་ཡང་བཀས་བཅད་རེ་རེ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཡིན་ན་གཅིག་གྱུར་བྱེད་ཡག་ལ་ཕན་ཐོགས་ཡོང་ཞེ་དྲག་ཆེན་པོ་ཡོད་རེད། གསན་མཁན་རྣམ་ཚོ། དེ་རིང་གི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱིས་གཙོ་གཉེར་བྱས་པའི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་འདི་གཏོང་མཚམས་ད་ག་བཞག་གི་ཡིན།